ད་རེས་ཉེ་ཆར་རྒྱ་ནག་གི་སྲིད་བློན་ཝན་ཅཱ་པོ་རྒྱ་གར་གྱི་ནང་ལ་འཚམས་འདྲིར་འབྱོར་བའི་སྐབས་ལ་རང་བཙན་རྩོད་ལེན་པ་བོད་མི་རྣམས་ཀྱིས་ངོ་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས་རྒྱ་གར་གཞུང་གིས་བོད་མི་20ལྷག་ཙམ་ཞིག་དོ་དམ་འཛིན་བཟུང་བྱས་ཡོད་པ་དང་། ཕྱོགས་མཚུངས། རྒྱ་གར་གཞུང་གིས་ད་བར་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་གྱི་རོགས་རམ་གནང་བཞིན་པ་འདིའི་ཐོག་ལ་རྒྱ་ནག་ཡིད་མ་རངས་པའི་རྣམ་འགྱུར་ཤུགས་ཆེ་སྟོན་བཞིན་པའི་སྐབས་འདིར། བཙན་བྱོལ་བོད་མིའི་སྤྱི་ཚོགས་འདི་བཞིན་དམངས་གཙོའི་བརྒྱུད་རིམ་གྱི་དུས་མཚམས་གལ་ཆེན་ཞིག་ལ་གདོང་ལེན་བྱེད་རྒྱུར་ཉེ་བའི་སྐོར་ལ། འདི་གའི་གསར་འགོད་པ་ཁར་ཨེར་ཆིན་གྱིས་གནས་ཚུལ་བསྐྱར་ཞིབ་བྱས་པ་ཞིག་གཟིགས་རོགས་གནང་། བོད་ཀྱི་རོལ་གཞས་པ་ཚོས་རྒྱ་ནག་གིས་བཙོན་འཇུག་བྱས་པའི་བོད་མི་སྲིད་དོན་གྱི་བཙོན་པ་རྣམས་ལ་དྲན་གསོ་དང་ཆེ་བསྟོད་ཀྱི་གླུ་དབྱངས་གཏོང་བ་དང། Tibetan musicians pay འཛམ་གླིང་གི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཛད་འཕྲིན་གྱི་མཚན་སྙན་གྲགས་དགའ་སྟོན་བྱེད་པའི་སྐུ་པར་གྱི་འགྲེམས་སྟོན་དང་། བོད་མི་རྣམས་ཀྱིས་ཉིན་ལྟར་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཚེ་བརྟན་པ་དང་མཛད་འཕྲིན་ལྷུན་གྱིས་གྲུབ་པའི་སྨོན་ལམ་གསོལ་འདེབས་བྱེད་པ་སོགས་ནི་རྒྱ་གར་གྱི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱི་རྒྱུན་ལྡན་གྱི་འཚོ་བ་ཞིག་ཡིན་པ་རེད། འོན་ཀྱང་རྒྱ་ནག་གི་དབང་འཛིན་འོག་གནས་པའི་བོད་མི་ས་ཡ་དྲུག་ལ་འདིའི་རིགས་བྱེད་རྒྱུའི་རང་དབང་མེད་ལ། གལ་སྲིད་བྱས་ཚེ་བཙོན་འཇུག་གི་ཉེས་ཆད་ཚབས་ཆེ་ཕོག་ངེས་ཡིན་པའི་གནས་སྟངས་ཤིག་གི་འོག་ལ་འཚོ་བ་སྐྱེལ་བཞིན་པ་རེད། དེ་ཡང་ཧི་མ་ལ་ཡའི་རི་འདབས་སུ་ཆགས་པའི་ས་གནས་རྡ་རམ་ས་ལ་འདི་ནི་1959ལོར་བོད་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་དུ་བཙན་བྱོལ་ཕེབས་པ་ནས་བཟུང་། འདས་པའི་ལོ་ངོ་51གི་རིང་ལ་བཞུགས་གནས་གཙོ་བོ་དེར་གྱུར་ཡོད་པ་རེད། རྒྱ་གར་གྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་བཙན་བྱོལ་དུ་གནས་ཡུལ་ཞིག་ཕུལ་བའི་ཐོག་ནས། འཛམ་གླིང་གི་ནང་ལ་ཆེས་སྙན་གྲགས་ཅན་གྱི་དབུ་ཁྲིད་ཞིག་མ་ཟད། ཆབ་སྲིད་ཀྱི་བརྒྱུད་རིམ་ཞིག་ཀྱང་གསོ་སྐྱོང་བྱས་ཡོད་པ་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བཙན་བྱོལ་གྱི་དུས་རིང་ལ་ཆབ་སྲིད་ཀྱི་འཛིན་སྐྱོང་གི་སྐུ་དབང་དེ་དག་རིམ་པས་བརྒྱུད་རིམ་ལྡན་པའི་སྒོ་ནས་གང་ཉིད་ནས་དམངས་གཙོའི་འཛིན་སྐྱོང་གི་སྒྲིག་འཛུགས་ཤིག་གི་ཕྱོགས་སུ་རིམ་པས་ཁ་བསྒྱུར་གནང་ཐབས་གནང་ཡོད་པ་རེད། རིང་མིན་ཕྱི་ཟླ་3པའི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་བཀའ་བློན་ཁྲི་པ་ཞིག་འོས་འདེམས་བྱེད་ཀྱི་ཡོད་ཀྱང་། ཉེ་ཆར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་རིང་མིན་ཟླ་ཤས་ཀྱི་དུས་ཡུན་གྱི་ནང་ལ་གང་ཉིད་སྲིད་དོན་གྱི་འཛིན་སྐྱོང་འགན་འཁུར་ནས་བགྲེས་ཡོལ་ཆ་ཚང་ཕེབས་རྒྱུའི་དགོངས་གཞི་གསལ་སྟོན་གནང་ཡོད་པ་འདིའི་ཐོག་ལ་འཛམ་གླིང་ཡོངས་ཀྱིས་དོ་སྣང་ཆེན་པོ་བྱེད་ངེས་ཡིན་པ་རེད། དེ་དང་ཕྱོགས་མཚུངས་ད་ལྟའི་བཀའ་བློན་ཁྲི་པ་ལས་ཐོག་པ་ཟམ་གདོང་རིན་པོ་ཆེ་མཆོག་གཙོས་པའི་བཙན་བྱོལ་བོད་མི་རྣམས་ཀྱི་འགོ་ཁྲིད་ཚོས་འདིའི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་འདི་གའི་གསར་འགོད་པར་བརྗོད་ཡོད་པ་རེད། Concentrating to one point. ད་ལྟའི་སྐབས་འདིར་གོང་ས་མཆོག་བགྲེས་ཡོལ་དུ་མི་ཕེབས་རྒྱུར་གསོལ་འདེབས་ཞུ་ཕྱོགས་ཀྱི་ཐོག་ལ་ང་ཚོ་ཚང་མ་བློ་སེམས་གཅིག་སྒྲིལ་གྱི་ཐོག་ནས་བསམ་ཞིབ་བྱེད་བཞིན་ཡོད། དེ་ཡང་གོང་ས་ཏཱ་ལའི་བླ་མ་ལྟ་བུ་འཛམ་གླིང་གི་ནང་ལ་མཚན་སྙན་ཅན་བོད་མི་གཞན་སུ་ཞིག་ཀྱང་ཡོང་ཐབས་མེད་པར་བརྟེན། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ཀྱང་བོད་མི་ཡོངས་ཀྱི་གོང་དུ་བཀུར་བའི་དབུ་ཁྲིད་གཞན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། དེ་ཡང་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་འདི་གའི་གསར་འགོད་པར་བརྗོད་དོན། Binding force for all the Tibetan people. གོང་ས་མཆོག་ནི་བོད་མི་ཡོངས་རྫོགས་གོང་བུ་གཅིག་སྒྲིལ་བྱེད་པའི་ནུས་ཤུགས་དེ་རེད། སྒྲོན་མེ་ལྟ་བུའི་དབུ་ཁྲིད་ཅིག་ཡིན་པར་བརྟེན། ཁོང་གིས་དབུ་ཁྲིད་མུ་མཐུད་གནང་དགོས་ཀྱི་རེད། དེ་མིན་འོས་འདེམས་བྱས་པའི་མི་དེ་གཅིག་པུས་འགན་འཁུར་ལེན་ཐུབ་ཀྱི་མ་རེད། དེ་ངས་གསལ་པོ་ཤེས་ཀྱི་ཡོད། That much I know. བོད་མི་མང་ཆེ་བའི་བསམ་ཚུལ་ལ་ཡང་གོང་ས་མཆོག་གིས་བགྲེས་ཡོལ་དུ་ཕེབས་རྒྱུའི་དགོངས་གཞི་དེ་ནི་མཛད་ཁུར་ནས་སྐུ་ངལ་གསོ་ཐབས་ལྟ་བུ་ཞིག་མ་ཡིན་པར། བཙན་བྱོལ་བོད་མིའི་དམངས་གཙོ་འདི་རང་མགོ་རང་ཐོན་ཐོན་པ་ཞིག་ཏུ་འགྱུར་ཐབས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཆོས་ཕྱོགས་ཀྱི་དཔེར་ན་དབུ་ཁྲིད་ཅིག་གིས་རང་བཞིན་གྱིས་ནི་ཆབ་སྲིད་ཀྱི་འགོ་ཁྲིད་ཡ་ཟེར་མཁན་དེ་དུས་ཚོད་ཡོད་ཚར་རེད། རྩ་བ་ནས་ཡང་ཡོད་མ་རེད། ལོ་ལྔ་རེ་ལྔ་རེ་མཚམས་ལ་ཡ་འོས་བསྡུ་བྱས་ནས་འགྲོ་ཡ་དེ་འདྲ་ཅིག་ད་བརྟན་པོ་ཅིག་འདུག་ཆགས་ཡོང་དུས་ཙང་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ཡོད་ནའི་རེད་མེད་ནའི་རེད། ང་ཚོའི་བོད་ཀྱི་བཙན་བྱོལ་ཆབ་སྲིད་སྒྲིག་འཛུགས་འགྲོ་སྟངས་འདི་ད་བརྟན་པོ་སྲ་བརྟན་ཕུགས་འཕེར་ཅིག་ཁོ་ཆགས་བསྡད་མཁན་ཅིག། འོན་ཀྱང་གོང་ས་མཆོག་གི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དང་དམངས་གཙོ་ལྡན་པའི་བོད་ཞིག་རྒྱ་ནག་གི་ཆ་ཤས་སུ་གནས་ཐབས་ཀྱི་དགོངས་གཞི་འདིའི་ཐོག་ལ། དམངས་གཙོའི་རང་དབང་ལྡན་པའི་བོད་མིའི་སྤྱི་ཚོགས་ཤིག་གི་ནང་ལ་བསམ་ཚུལ་འདྲ་མིན་ཡང་ཡོང་སྲིད་པ་རེད། དེ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་དྲུང་ཆེ་བསྟན་འཛིན་ཆོས་སྐྱིད་ཀྱིས་འདི་གའི་གསར་འགོད་པར། Tibetan independence is the བོད་ཀྱི་གནད་དོན་གྱི་མཐའ་མའི་ཐག་གཅོད་དེ་ནི་བོད་ཀྱི་རང་བཙན་དེ་རེད། རྒྱ་ནག་གིས་ང་ཚོར་གྲོས་མོལ་བྱ་རྒྱུར་ང་ཚོས་སྒུག་ནས་སྡོད་ཐབས་ཡོད་པ་མ་རེད། ཞི་འཇམ་གྱི་ནུས་ཤུགས་བེད་སྤྱོད་བྱ་རྒྱུ་ཡང་མཚམས་འཇོག་བྱེད་དགོས་ཀྱི་རེད། ང་ཚོས་ཕྲན་བུའི་ངར་ཤུགས་ཆེ་ཙམ་བྱ་དགོས་ཀྱི་རེད། དེ་ཡང་2008ཀྱི་ལོ་ལ་བོད་མདོ་དབུས་ཁམས་གསུམ་གྱི་མི་མང་རྣམས་ཀྱིས་དཀའ་སྡུག་བཟོད་ཐབས་བྲལ་ཏེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱས་ཡོད་པ་རེད། དེར་བརྟེན་གོང་ས་མཆོག་གི་བགྲེས་ཡོལ་དུ་ཕེབས་རྒྱུའི་དགོངས་གཞི་འདི་ཡིས་གཞིས་ལུས་བོད་མིའི་རེ་སེམས་ཀྱི་ཐོག་ལ་ཤུགས་རྐྱེན་ཅི་འདྲ་ཡོང་མིན་དེ་ནི་སུས་ཀྱང་བརྗོད་ཐབས་དཀའ་ཡང་། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་ཀྱིས་བཀའ་བློན་ཁྲི་པ་རྗེས་མ་འདིའི་ཐོག་ལ་འགན་འཁུར་འཕར་སྣོན་ཞིག་ཡོང་རྒྱུ་ཡིན་པའི་ཚོད་དཔག་གནང་གི་ཡོད་པ་རེད། དེ་ཡང་ཁོང་གིས་འདི་གའི་གསར་འགོད་པར་བརྗོད་དོན། It has to be a leader. བཀའ་བློན་ཁྲི་པ་དེ་གཞུང་སྲིད་འཛིན་སྐྱོང་ཐོག་མཁས་པ་གཅིག་པུ་མ་ཡིན་པར། བོད་ཕྱི་ནང་གཉིས་ཀྱི་མི་མང་ཚང་མའི་ནུས་ཤུགས་གཅིག་སྒྲིལ་བྱས་ཏེ། མདུན་སྐྱོད་སྣེ་ཁྲིད་བྱེད་ཐུབ་མཁན་གྱི་འགོ་ཁྲིད་ཞིག་དགོས་ཀྱི་ཡོད་རེད། Inside and outside Tibet and taking forward together. དེ་ལྟར་ན་ཡང་བོད་ཕྱི་ནང་གཉིས་སུ་གནས་པའི་རྒྱ་ཆེ་མི་མང་ཡོངས་ཀྱིས་མ་འོངས་པར་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་དུས་རབས་རྫོགས་པའི་གནས་སྟངས་ཤིག་ཡོང་སྲིད་པའི་ཐོག་ལ་བློ་འཚབ་ཆེན་པོ་གནང་བཞིན་པ་དང་དུས་མཉམ་དུ། མ་འོངས་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་རང་མགོ་རང་ཐོན་ལྡན་པ་ཞིག་ཡོང་ཐབས་ཀྱི་ཆེད་དུ། བཙན་བྱོལ་བོད་མི་རྣམས་ཀྱིས་ད་ལྟ་ནས་དུས་བབ་གསར་པ་དེ་ལ་གྲ་སྒྲིག་དང་རེ་སྨོན་བྱེད་རྒྱུའི་དུས་སྐབས་ཤིག་ཀྱང་ཆགས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་མངའ་སྡེ་འབྲས་ལྗོངས་ཀྱི་ནང་ལ་ཆིབས་བསྒྱུར་གནང་སྟེ། མངའ་ཁུལ་གྱི་ནང་ལ་གནས་གཟིགས་གནང་བ་དང་འབྲེལ། བོད་མི་དང་ས་གནས་འབྲས་ལྗོངས་པ་ཡུལ་མི་སྟོང་ཚོ་མང་པོར་ཆོས་འབྲེལ་བཀའ་སློབ་ཀྱི་མཛད་འཕྲིན་མུ་མཐུད་བསྐྱངས་བཞིན་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། དེ་སྔ་མི་ལོ་བརྒྱ་ཕྲག་མང་པོའི་རིང་ལ་བོད་ཆོས་ལྡན་ཡུལ་དང་རྒྱལ་རབས་ལོ་རྒྱུས་དང་ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་ཡོད་པའི་འབྲས་ལྗོངས་ཡུལ་གྱི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་པའི་རྗེས་སུ། ཡུལ་འདིའི་ནང་དགོན་པ་ཆོས་སྡེ་ཁག་ལ་གནས་གཟིགས་ཕེབས་པའི་སྐབས། མངའ་སྡེ་གཞུང་གི་དབུ་ཁྲིད་མི་སྣ་ཁག་དང་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། ༸གོང་ས་མཆོག་གིས་དད་ལྡན་མང་ཚོགས་ལ་མཇལ་ཁ་དང་ཆོས་འབྲེལ་རྒྱ་ཆེ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་12པའི་ཚེས་18ཀྱི་ཉིན་མོ་འབྲས་ལྗོངས་ཀྱི་ར་བང་ལར་ཡོད་པའི་ཀུན་ཕན་གླིང་བོད་མིའི་གཞིས་ཆགས་ཀྱི་དགོན་པར་ཆིབས་བསྒྱུར་གནང་བའི་སྐབས་ལ། ཕེབས་ལམ་ཁག་ཏུ་གཞིས་ཆགས་ཀྱི་མི་མང་དང་སློབ་ཕྲུག་ན་གཞོན་རྣམས་དང་དགོན་པའི་དགེ་འདུན་པ་བཅས་སེར་སྐྱ་མང་ཚོགས་བརྒྱ་ཕྲག་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་འཁོར་དང་བཅས་པར་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་ཕན་གླིང་གཞིས་ཆགས་ཀྱི་མང་ཚོགས་ལ་འཚམས་འདྲིའི་བཀའ་སློབ་གནང་སྟེ། བོད་ཀྱི་གནས་སྟངས་ཀྱི་ཐད་ལ་དེ་སྔ་བོད་མི་རྣམས་འཛམ་གླིང་སྤྱིའི་འགྱུར་འགྲོས་ལ་དོ་སྣང་ཆུང་དྲགས་པ་དང་། ཆོས་བྱེད་སྟངས་མ་ཤེས་པ་སོགས་ལ་བརྟེན་ནས་དུས་འགྱུར་གྱི་དཀའ་ངལ་འཕྲད་ཡོད་ཀྱང་། ད་ཆ་ཚང་མས་དེང་དུས་ཤེས་ཡོན་ལ་སློབ་གཉེར་དང་རང་གི་རིག་གཞུང་བདག་གཅེས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཞིབ་ཕྲ་གནང་བའི་རྗེས་སུ། རྒྱ་བོད་འབྲེལ་བའི་སྐོར་ལ་གསུངས་གསལ། རྒྱ་བོད་འབྲེལ་ལམ་སྐོར་ལ་ཡ་རྒྱ་ནག་གཞུང་ཕྱོགས་ནས་ད་ལྟ་ཕན་ཆད་ལ་ཡ་གཅིག་གྲུབ་འབྲས་ཐག་ཆོད་རོགས་འདི་བྱུང་ཟེར་ཡ་ཅིག་ཡོད་མ་རེད་དེ། རྒྱ་ནག་མི་མང་ནང་ལོགས་ནས་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་རྒྱ་ནག་མི་མང་ལ་བདག་བསྡད་ཡོད་རེད་མ་གཏོགས་གུང་ཁྲན་ཏང་བདག་ཡོད་མ་རེད། གུང་ཁྲན་ཏང་འགྱུར་བ་འགྲོ་བསྡད་ཀྱི་རེད། རྒྱ་ནག་མི་མང་གཏན་དུ་བསྡད་བསྡད་ཀྱི་རེད། མི་མང་གི་རྒྱབ་སྐྱོར་དེ་ཞེ་དྲག་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་རྒྱ་ནག་མི་མང་གི་རྒྱབ་སྐྱོར་དེ་ལོ་རེ་ནས་ལོ་རེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་བོད་ཀྱི་གནས་ཚུལ་དེ་དྲང་བདེན་ཡིན་བསྡད་པ། རྒྱ་མི་གུང་ཁྲན་གྱིས་དྲང་པོ་བྱེད་ཀྱི་མེད་བསྡད་པ་དེ་ད་འཛམ་བུ་གླིང་ཀུན་གསལ་ཆགས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། སེམས་སྐྱིད་པོ་བྱས། ད་རེས་འབྲས་ལྗོངས་ཀྱི་ར་བང་ལར་ས་གནས་ཀྱི་ནང་ལ་ཆོས་འབྲེལ་གྱི་མཛད་རིམ་འདིའི་ཐོག་ལ་འབྲས་ལྗོངས་མངའ་སྡེ་གཞུང་གི་དབུ་ཁྲིད་མི་སྣ་ཁག་གཙོས་པའི་བོད་མི་དང་། ས་གནས་འབྲས་ལྗོངས་པ་མི་མང་སྟོང་ཕྲག་གསུམ་ལྷག་ཙམ་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ངོ་སྤྲོད་དང་། དེ་རྗེས་གཟུངས་སྔགས་ཀྱི་ལྗགས་ལུང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ང་རང་ཚོ་ནམ་རྒྱུན་ད་ཆོས་བྱེད་ཡག་གི་ཆོས་འདི། ཨ་ནི། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་། དེ་ནས་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པའི། ཨ་ནི། བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་བྱས་ནས་སེམས་བསྐྱེད་བྱས་ནས་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་ཆོས་ཀྱི་རྩ་བ་ཆགས་བསྡད་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡང་ཕྱི་ཚེས་19འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ཎི་ཆོས་འཁོར་གླིང་དགོན་གྱི་འཁྲིས་སུ་2008ཀྱི་ལོ་ལ་གསར་བཞེངས་བྱས་པའི་ཀརྨ་ཐེག་ཆེན་གླིང་དགོན་དུ་ཆིབས་བསྒྱུར་གནང་བའི་སྐབས་ལ། དགེ་འདུན་པ་རྣམས་དང་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ༸གོང་ས་མཆོག་གིས་དགོན་པ་དེའི་རྟེན་གཙོའི་མདུན་དུ་ཐུགས་སྨོན་མཛད་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་འདིའི་ནང་ཡོད་པའི་སྟོན་པའི་སྐྱེད་མོས་ཚལ་དུ་ཆིབས་བསྒྱུར་གནང་སྟེ། ཐོག་མར་མངའ་སྡེའི་དཔོན་རིགས་ཁག་དང་ལྷན་དུ་ལྗོན་ཤིང་འདེབས་འཛུགས་གནང་བའི་རྗེས་སུ། དེར་འདུས་དད་ལྡན་མང་ཚོགས་སྟོང་ཚོ་བརྒལ་བར་ཐོག་མར་འཚམས་འདྲི་གནང་ཡོད། དེ་རྗེས་༸གོང་ས་མཆོག་གིས་དེར་འདུས་མང་ཚོགས་ལ་བཀའ་སློབ་ཕེབས་པའི་ནང་ལ། སྤྱིར་མི་ཚོས་བླ་མའི་ཕྱག་དབང་གི་བྱིན་རླབས་ཞུ་བ་ལས་གལ་ཆེ་བ་དེ་བླ་མས་གསུངས་པའི་ཆོས་ཀྱི་བླང་དོར་གྱི་གནས་སྟོན་པའི་གོ་རྟོགས་དང་ཉམས་ལེན་བྱེད་རྒྱུ་དེ་གཙོ་བོ་ཡིན་ཞེས་བཀའ་གནང་ཡོད་པ་རེད། ངའི་ལག་པ་འདི་ཁྱེད་རང་ཚོ་མགོ་ལ་བཞག་བྱས། ཅིག་ཡང་ན་དེ་བ་ཅིག་ཐུག་ཐུག་ཙམ་བྱས་བྱས། དེའི་བྱིན་རླབས་ཡང་ག་གེ་ཡོད་མ་རེད། གལ་ཆེ་ཤོས་འདི། ངས་མར་ཅིག་སངས་རྒྱས་ཀྱི་ཆོས་དེ་ག་འདྲ་ཡིན་པ་མར་འགྲེལ་བཤད་རྒྱག་ཡ། ཨོ་ད་འདི་ཁྱེད་རང་ཚོ་སེམས་ལ་ངེས་པ་བྱས་ན་ཁྱེད་རང་ཚོ་ལ་ཕན་གྱི་རེད། ང་དེ་ཡོང་པའི་དགོས་དོན་ཚང་རེད། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་ཀྱི་ནང་ཡོད་པའི་སྟོན་པའི་སྐྱེད་མོས་ཚལ་གནས་སུ་མང་ཚོགས་ལ་གསུང་ཆོས་དང་ལྗགས་ལུང་སྩལ་གནང་མཛད་པའི་རྗེས་སུ། ར་བང་ལར་ཁུལ་འདིར་ད་རེས་ཀྱི་ཆིབས་བསྒྱུར་ཐེངས་ལྔ་པ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། 2010ལོའི་ནང་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་འབྲེལ་ལམ་དེ་ནི་དཀའ་ཚེགས་འདྲ་མིན་ཞིག་ལ་གདོང་ལེན་བྱེད་དགོས་བྱུང་བའི་གནས་སྟངས་ཤིག་བྱུང་ཡོད་པ་དང་། ཕྱོགས་མཚུངས་འགྱུར་འགྲོས་དེ་ད་དུང་མུ་མཐུད་གནས་སྲིད་པའི་རྒྱུ་མཚན་ཇི་ཡིན་གྱི་སྐོར་ལ། འདི་གའི་གསར་འགོད་པ་ཝི་ལིམ་ཨའི་ཌི་གིས་གནས་ཚུལ་བསྐྱར་ཞིབ་བྱས་པ་ཞིག་གཟིགས་རོགས་གནང་། ཕྱི་ལོ་2010ཡི་ལོ་འདི་ནི་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་དྲག་པོའི་འབྲེལ་ལམ་མཚམས་འཇོག་བྱས་པའི་ཐོག་ནས་འགོ་འཛུགས་བྱས་ཡོད་པ་དང་། དེ་བཞིན་གུ་གུལ་དྲ་རྒྱ་ཡིས་ཁོང་ཚོའི་དྲ་གནས་ཀྱི་ཐོག་ལ་རྒྱ་ནག་ནས་གནོད་སྐྱོན་གཏོང་ཐབས་བྱས་པའི་གནས་ཚུལ་ཕྱིར་བསྒྲགས་བྱས་ཡོད་པ་རེད། དེ་ནས་ཕྱི་ཟླ་2པའི་ནང་ལ་སྲིད་འཛིན་ཨོ་བྷ་མ་ཡིས་རྒྱ་ནག་གཞུང་གི་ཕྱོགས་ནས་ངོ་རྒོལ་ཤུགས་ཆེ་བྱས་པར་ལྟོས་མེད་ཀྱིས་བོད་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་སྲིད་འཛིན་ཕོ་བྲང་གི་ནང་ལ་མཇལ་འཛོམས་གནང་བའི་རྗེས་སུ། ཕྱི་ཟླ་4པའི་ནང་ལ་རྡུལ་ཕྲན་མཚོན་ཆ་བཀག་སྡོམ་གྱི་ཐོག་ཆེས་མཐོའི་ཚོགས་འདུ་གལ་ཆེན་དེའི་ནང་ལ་ རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཡིས་མཉམ་ཞུགས་བྱེད་མིན་གྱི་ཐད་ལ་ཐེ་ཚོམ་གྱི་གནས་སུ་གྱུར་ཡོད་ཀྱང་། རྗེས་སུ་ཧུའུ་ཡིས་མཉམ་ཞུགས་བྱས་ཡོད་པ་རེད། བྷུ་རུ་ཀིན་སི་ཉམས་ཞིབ་བསྟི་གནས་ཁང་གི་ཆན་ལི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་འབྲེལ་ལམ་དེ་འགྲེལ་བཤད་བྱས་གསལ། It's a paradox of hope and fear. འབྲེལ་ལམ་དེ་ནི་རེ་བ་དང་འཇིགས་སྣང་ཟུང་འབྲེལ་གྱི་ལྟ་ཚུལ་ཞིག་དང་། ཡར་རྒྱས་དང་དཀའ་རྙོག་ཚབས་ཆེའི་སྣང་ཚུལ་ཞིག་དང་། ཡིད་ཆེས་དང་གོད་ཆག་འབྱུང་སྲིད་པའི་སྣང་ཚུལ་ཞིག་ཆགས་ཡོད་རེད། ལོ་འདིའི་དུས་རིང་ལ་ཡུལ་གཉིས་ཀྱི་འབྲེལ་ལམ་དེ་ནི་ཕན་ཚུན་གཅིག་ལ་གཅིག་བརྟེན་དང་དཀའ་རྙོག་ཅན་ཞིག་ཏུ་གྱུར་ཡོད་པ་རེད། འདི་ལོ་ཨ་མི་རི་ཀ་དང་རྒྱ་ནག་གིས་ནུས་ཤུགས་ཀྱི་ཐོན་ཁུངས་གསར་པའི་ཐོག་ལ་ལས་དོན་མཉམ་འབྲེལ་བྱས་ཡོད་ཀྱང་། རྒྱ་ནག་གི་དངུལ་ལོར་གྱི་འཛའ་ཐང་དང་དེ་མིན་ཚོང་འབྲེལ་གྱི་རྩོད་གཞི་ཁག་གི་ཐོག་ལ་འཁོན་རྩོད་བྱུང་ཡོད་པ་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ཉམས་ཞིབ་བསྟི་གནས་ཁང་གི་སྐུ་ཞབས་བོ་ནི་ཀི་ལེ་སར་གྱིས་བརྗོད་དོན། I think that both sides have found it very difficult. ངའི་བསམ་ཚུལ་བྱས་ན་རྒྱལ་ཁབ་གཉིས་ཀས་འབྲེལ་ལམ་རྒྱུན་འཛིན་བྱེད་རྒྱུར་དཀའ་ཚེགས་ཆེན་པོ་འཕྲད་ཡོད་རེད། དམིགས་བསལ་ཕྱི་ཟླ་དང་པོའི་ནང་ལ་ཧུའུ་ཅིན་ཏའོ་ཨ་མི་རི་ཀའི་ནང་འཚམས་འདྲིར་ཡོང་འཆར་དེ་ཡུལ་གཉིས་ཀར་གནད་དོན་ཆེན་པོ་ཞིག་ཆགས་ཡོད་རེད། Challenge for both countries. དེ་དང་ཕྱོགས་མཚུངས་རྒྱ་ནག་གིས་བདག་དབང་རྩོད་ལེན་བྱེད་ཡུལ་ལྷོ་རྒྱ་ནག་རྒྱ་མཚོ་དེ་ཡང་འཁོན་རྩོད་ཀྱི་རྒྱུ་རྐྱེན་གཞན་ཞིག་ཏུ་གྱུར་ཡོད་པ་རེད། རྒྱ་ནག་དང་དེའི་ཁྱིམ་མཚེས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་གི་དབར་ལ་ས་ཁུལ་བདག་དབང་གི་རྩོད་གཞི་དེ་དག་ཐག་གཅོད་བྱེད་རྒྱུར་ཨ་མི་རི་ཀས་བར་ཞུགས་གྲོས་མོལ་བྱེད་རྒྱུའི་འབད་བརྩོན་གནང་ཡོད་ཀྱང་། རྒྱ་ནག་གིས་མོས་མཐུན་བྱས་མེད་པ་རེད། 本次下潜最大深度。 དེ་ནས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་གཏིང་འོག་ཏུ་མཚོ་འོག་གྲུ་གཟིངས་ཤིག་ཕྱིར་གཏོང་བྱས་ཡོད་པའི་གསལ་བསྒྲགས་བྱས་ཏེ། ཁྱིམ་མཚེས་རྒྱལ་ཁབ་ཚོ་ལ་རྒྱ་ནག་གི་འཕྲུལ་ལས་ལག་རྩལ་གྱི་ནུས་ཤུགས་དེ་དཔུང་ངོམ་བྱས་ཡོད་པ་རེད། དཔལ་འབྱོར་གྱི་ཐད་ལ་ཡང་རྒྱལ་སྤྱིའི་དཔལ་འབྱོར་དཀའ་རྙོག་དེ་ཡིས་རྒྱ་ནག་གི་ཐོག་ལ་ཤུགས་རྐྱེན་བྱེད་ཐུབ་མེད་པ་དང་། དུས་མཉམ་དུ་རྒྱ་ནག་གིས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཐེ་ཞུགས་དེ་ཡང་ཇེ་ཆེར་འགྲོ་བཞིན་པ་རེད། བྷུ་རུ་ཀིན་སི་ཉམས་ཞིབ་བསྟི་གནས་ཁང་གི་ཆན་ལི་གྱིས་བརྗོད་དོན་བྱས་ན། ཨ་མི་རི་ཀ་དང་རྒྱ་ནག་ཡུལ་གཉིས་ཀས་གཞན་དེའི་ཁ་གཏད་སྡིགས་སྐུལ་གྱི་ཉེན་ཁ་བཟོ་གཞིའི་ལྟ་ཚུལ་དེ་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། ཡུལ་གཉིས་ཀ་ཉེན་ཚབས་ཅན་གྱི་ལམ་ཕྱོགས་ཤིག་གི་ཐོག་ལ་བསྐྱོད་བཞིན་པ་རེད། When you think China's threat is real. རྒྱ་ནག་དེ་དངོས་འབྲེལ་གྱི་ཉེན་ཁ་ཞིག་ལ་ངོས་འཛིན་དང་། དུས་མཉམ་དུ་གལ་སྲིད་ཨ་མི་རི་ཀའི་སྲིད་བྱུས་དེ་རྒྱ་ནག་ལ་ཁ་གཏད་ཀྱི་སྲིད་བྱུས་ཤིག་ལ་ངོས་འཛིན་བྱས་པ་ཡིན་ན། གནས་སྟངས་ཉེན་ཚབས་ཅན་ཞིག་ཏུ་འགྱུར་སྲིད་ཀྱི་རེད། That kind of things become real. So that's a danger. དེར་བརྟེན་ཁོང་གིས་བརྗོད་དོན་བྱས་ན། གལ་སྲིད་ཡུལ་གཉིས་ཀྱི་དབར་ལ་གོ་དོན་ལོག་པར་འཛིན་པའི་ལྟ་ཚུལ་མུ་མཐུད་བྱུང་བ་ཡིན་ན། གནས་སྟངས་ཇེ་སྡུག་ཏུ་འགྲོ་སྲིད་པའི་ཉེན་ཁ་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས། རྒྱལ་སྤྱིའི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་དང་དུས་མཉམ་དུ། རྒྱ་ནག་གི་ཐོག་ལ་འགན་འཁུར་དེ་ཡང་དེ་བས་ཇེ་ཆེར་འགྲོ་གི་རེད་ཅེས་བརྗོད་ཀྱི་ཡོད་པ་རེད། མཐའ་དོན་དུ་རྒྱ་ནག་གི་ནུས་ཤུགས་ཇེ་ཆེར་འགྲོ་བཞིན་པ་དང་དུས་མཉམ་དུ། རྒྱལ་ནང་དང་རྒྱལ་སྤྱིའི་ནང་ལ་རྒྱ་ནག་གི་ཐོག་ལ་རེ་འདུན་དེ་ཡང་ཇེ་མཐོར་འགྲོ་བཞིན་པར་བརྟེན། རྒྱ་ནག་གིས་རྒྱལ་སྤྱིའི་རེ་འདུན་དེ་དག་ལ་བརྩི་སྲུང་དང་ལེན་བྱ་རྒྱུའམ། ཡང་ན་རྩིས་མེད་བྱ་རྒྱུའི་གདམ་ག་ཞིག་ཀྱང་ཡོད་པ་རེད། ཡང་འཛམ་གླིང་གི་གསར་འགྱུར་འགའ་ཤས་ཀྱི་སྙིང་བསྡུས་ཞུ་རྒྱུར། དེང་སྐབས་འཛམ་གླིང་གི་ནང་ལ་དཔལ་འབྱོར་འཕེལ་རྒྱས་མྱུར་མགྱོགས་འགྲོ་བཞིན་པའི་སྟོབས་ཆེན་རྒྱལ་ཁབ་རྒྱ་གར་གྱི་ནང་ལ། ཉེ་ཆར་ཨ་མི་རི་ཀ་ཐེ་བའི་འཛམ་གླིང་གི་དབུ་ཁྲིད་ཁག་རིམ་པས་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། ད་རེས་གཟའ་འཁོར་འདིའི་ནང་ལ་ར་ཤི་ཡའི་སྲིད་འཛིན་སྐུ་ཞབས་དི་མི་ཐི་རི་མེད་ཝེ་དེབ་ཡང་གཟིགས་སྐོར་དུ་ཕེབས་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་དི་མི་ཐི་རི་མེད་ཝེ་དེབ་རྒྱ་གར་གྱི་ནང་ལ་ཉི་མ་གཉིས་ཀྱི་གཟིགས་སྐོར་འདིའི་ཐོག་ལ། རྒྱ་གར་དང་ར་ཤི་ཡའི་དབུ་ཁྲིད་རྣམ་གཉིས་ཀྱིས་ཨི་རན་གྱི་རྡུལ་ཕྲན་ལས་གཞིའི་གནད་དོན་གྱི་ཐོག་ལ་རྩོད་གཞི་འདི་གྲོས་མོལ་བརྒྱུད་ནས་ཐག་གཅོད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཐུན་མོང་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་དང་། ར་ཤི་ཡའི་སྲིད་འཛིན་སྐུ་ཞབས་དི་མི་ཐི་རི་མེད་ཝེ་དེབ་རྣམ་གཉིས་ཀྱིས་ཨི་རན་ལ་ཞི་བའི་ལས་དོན་གྱི་ཆེད་དུ་རྡུལ་ཕྲན་ནུས་ཤུགས་ཀྱི་ཐོབ་ཐང་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་གར་དང་ར་ཤི་ཡའི་དབུ་ཁྲིད་རྣམ་གཉིས་ཀྱིས་རྡུལ་ཕྲན་ནུས་ཤུགས་དང་ཚོང་འབྲེལ་གྱི་ནང་ལ་མཉམ་འབྲེལ་བྱེད་རྒྱུའི་གྲོས་མཐུན་ཁག་ལ་མཚན་རྟགས་བཀོད་ཡོད་པ་རེད། ཡུལ་གཉིས་ཀྱིས་ད་ལྟ་ལོ་རེའི་ནང་ལ་ཨ་སྒོར་ཐེར་འབུམ་10་ཡི་ཚོང་འབྲེལ་ཡོང་འབབ་དེ་2015འི་གོང་ལ་ལྡབ་གཅིག་གིས་སྤར་རྒྱུའི་འཆར་གཞི་ཡོད་ཅེས་གསུངས་ཡོད་པ་རེད། ཡང་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་བེ་ལོ་རཱས་ཡུལ་གྱི་ནང་ལ་སྲིད་འཛིན་སྐུ་ཞབས་ཨ་ལེག་ཟན་ཌར་ལུ་ཀ་ཤེན་ཀོ་བསྐྱར་དུ་འོས་འདེམས་བྱུང་བའི་འོས་བསྡུ་དེ་ལ་ངོ་རྒོལ་བྱེད་མཁན་མི་མང་གི་ཐོག་ལ་གཞུང་གིས་དྲག་གནོན་ཚབས་ཆེ་བྱས་པ་དེར། ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཕྱི་འབྲེལ་མི་སྣ་ཁག་གིས་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། ཡུ་རོབ་ཀྱི་ནང་ལ་བདེ་འཇགས་དང་མཉམ་འབྲེལ་སྒྲིག་འཛུགས་ཀྱིས་སྐུ་ཞབས་ལུ་ཀ་ཤེན་ཀོ་བསྐྱར་དུ་འོས་འདེམས་བྱས་པའི་འོས་བསྡུ་དེ་དྲང་བདེན་ཞིག་བྱུང་མེད་པའི་སྐྱོན་བརྗོད་བྱས་ཏེ། གཞུང་གིས་འོས་བསྡུའི་སྐབས་ལ་སྲིད་འཛིན་གྱི་འོས་མི་དང་གསར་འགོད་པ། དེ་བཞིན་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་སོགས་འཛིན་བཟུང་བྱས་པ་དེ་དག་གི་གནས་ཚུལ་གསལ་བཤད་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་བེ་ལོ་རཱས་ཀྱི་རྒྱལ་ས་མིན་སི་ཀི་ནང་ལ་སྲིད་འཛིན་འོས་བསྡུ་དེར་ངོ་རྒོལ་བྱེད་མཁན་མི་མང་ཚོས་ཁང་པའི་སྒོ་དང་སྒེའུ་ཁུང་གི་ཤེལ་དྲ་གཏོར་བཤིག་བཏང་བ་དང་། གཞུང་གི་ལས་ཁུངས་ཀྱི་ཐོག་ལ་གཏོར་རྒོལ་བྱེད་པའི་སྐབས་སུ། དྲག་ཆས་ཐོགས་པའི་བདེ་འཇགས་ཉེན་རྟོག་པས་དྲག་གནོན་ཚབས་ཆེ་བྱས་ཡོད་པ་རེད། བེ་ལོ་རཱས་ཀྱི་སྲིད་འཛིན་སྐུ་ཞབས་ཨ་ལེག་ཟན་ཌར་ལུ་ཀ་ཤེན་ཀོ་ལ་འོས་གྲངས་བརྒྱ་ཆ་80་ལྷག་ཙམ་གྱི་ཐོག་ནས་སྲིད་འཛིན་ལས་དུས་ཐེངས་བཞི་པ་ཞིག་གི་ཐོག་ལ་རྒྱལ་ཁ་ཐོབ་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།